སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་དགེ་འདུན་ལ་སྐྱབས་སུ་མཆིའོ། ཚང་མ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་འདི་ནི། ད་དེ་རིང་ས་ཆ་འདི་ནི་འདི་རེད་ཤག་ད་འདི། འདི་ཇོར་ཇི་ཡ། ཨ་ནི་འདི་ཝི་ཊི་འདི་འདྲ་རེད་ཤག་ད། དབྱར་ཁ་ནང་བཞིན་རེད་ས་འདི། དབྱར་ཁ་ད། ཕྱི་ཟླ་ག་ཚོད་ཟིན་ཟེར་ད། ཕྱི་ཟླ། སྤྱིར་བཏང་བྱས་ན་ཕྱི་ཟླ་དྲུག་པ་བདུན་པ་ནང་ཆ་ཚང་འདུག་ད་རིང་འདི། ཕྱི་ཟླ་བཞི་པའི་ཏ་རིག་ག་ཚོད་ཅིག་ཡིན་པོ་ཡང་། ཊེག་སི་འདི་ལ་པའི་ལེ་ཊི་ལོག་འདུག་ཊེག་སི་ཆེན་པོ་ཞིག་འདུག་ཨ་ནི་ང་དེ་རིང་ཇོར་ཇི་ཡ་ས་ཆ་དེ་ལ་ག་རེ་ཟེར་ན། ད་ས་ཇོར་ཇི་ཡ་དེ་ལ་སླེབས་བསྡད་ཡོད། ཨ་ནི་དེ་ནས་ཕྱི་ཟླ་བཞི་པའི་ཏ་རིག་12་ལོ་ས་དེ་ད་ལྟ་ལྟོས་དང་། སྔོ་ཏིང་ཏིང་རེད་འདུག་ལྟོས་དང་། དབྱར་ཁ་ནང་བཞིན། ས་ཤི་མ་རེད། སེམས་ཤི་རེད། སྐད་ཡག་པོ་ཞིག་མེད་མ་འདུག་དངོས་གནས་དྲང་གནས་ཡག་པོ་ཞིག་ཐེངས་གཉིས་དྲི་ད་རེད་ཤག་ཡིན་ན་ཡང་སྐད་མེད་འདྲ་བྱེད་ཡ་མི་འདུག་ཨ། ད་དེ་འདྲའི་བྱས་ན་འདྲ་རེད་ཤག་ད་ཇོར་ཇི་ཡ་ཟེར་དེ་ག་རེ་ཟེར་ན། མངའ་སྡེ་དེ་ལ་མི་ག་ཚོད་ཡོད་ཟེར་ན། མངའ་སྡེ་དེ་ལ་མི་མི་ལིང་11་དང་ཕྱེད་ཀ་ཙམ་འདྲ་པོ་ཞིག་འདུག་ད་ང་ཚོ་བོད་པ་བྱས་པ་ནི་བོད་མི་ས་ཡ་6་ལོ་གོ་ར། ད་ས་ཡ་བྱས་པ་ནི་ས་ཡ་12། ས་ཡ་11་དང་ཕྱེད་ཀ་དེ་ཡིན་དེ་ཡ་ཇོར་ཇི་ཡ་ཟེར་དེ་ལ་མངའ་སྡེ་དེ་ལ་ས་ཡ་11་དང་ཕྱེད་ཀ་འདྲ་པོ་ཅིག་རེད་ཤག་མི་བྱས་པ་ནི། མི་ཡི་མི་གྲངས་འདྲ་པོ་བྱས་པ་ཡིན་ན། ཨ་ནི་མངའ་སྡེ་དེ་ལ་ཡ་ག་རེ་ཡོད་ཟེར་ན། ཨ་རི་ཡི་སྲིད་འཛིན་འདྲ་པོ་ཅིག་འོས་བླུགས་འོང་དུས་ལ་ཡང་མངའ་སྡེ་དེ་ལ་ལོ་རྟག་པར་ཅིག་བསྡད་ས་གཅིག་ཏུ་བསྡད་བསྡད་མཁན་ཅིག་རེད་མི་འདུག་ཡང་ཕར་ཤུལ་དུ་ཡང་ལོ་གཅིག་ལ་དུས་ཚོད་གཅིག་ལ་ཕར་ཐོབ། དུས་ཚོད་གཅིག་ལ་ཚུར་ཐོབ་ཡ་བྱེད་རོགས། ད་ཨ་རི་ལ་བྱས་པ་ན་ཚོགས་པ་འདྲ་པོ་གཉིས་ཡོད་ད་ར། ཌེ་མོ་ཀ་རེ་ཊི་དང་རི་ཕ་བྷི་ལི་ཀན་གཉིས་ཡོད་ད་ར། དེ་གཉིས་ནང་ལ་དེ་གཉིས་གཉིས་ནང་ལ་དེ་འདྲའི་ཚེ་བའི་ཐོབ་བསྡད་མཁན་ཅིག་རེད་ཤག་འདྲ་མི་འདྲ་ཐོབ་བསྡད་མཁན་ཅིག་རེད་ཤག་ཨ་ནི་སྤྱིར་བཏང་མངའ་སྡེ་ཁ་ཤས་ལ་ཨར་ཅི་ཡོད་ར། ད་ག་ལབ་དགོས་རེད། སི་ཊེ་ཊི་ཁ་ཤས་འདྲ་པོ་ཡིན་ན་ལོ་རྟག་པར་ཁོ་རང་ཅིག་ཚོགས་པ་གཅིག་ལ་བསྡད་བསྡད་མཁན་ཅིག་རེད། དེ་འདྲ་པོ་ཅིག་རེད་བ། ད་ཇོར་ཇི་ཡ་ད་དེ་འདྲ་ཅིག་རང་རེད་མི་འདུག་དེ་ནས་ད་ག་རེ་རེད་ཟེར་ན། ཇོར་ཇི་ཡ་དེ་ལ་ཡ་ད་ཁྱད་ཆོས་མ་འདྲ། ཁྱད་ཆོས་མ་འདྲ་ཟེར་དགོས་ར། ད་ཁོ་ཚོ་ལ་སྐད་གྲགས་ཆེན་པོ་ག་རེ་རེད་འདུག་ཟེར་ན། སྐད་གྲགས་ཆེན་པོ་ག་རེ་འདུག་ལབ་པ་ཡིན་ན། ཇོར་ཇི་ཡ་དེ་ལ་ཡ་ཨ་ནི། CNN ཟེར་ཆོག་ད་ང་ཚོ་འཛམ་བུ་གླིང་འདི་ལ་ནིའུ་སི་སྐད་གྲགས་ཆེ་ཤོས་འདྲ་པོ་ཅིག་རེད་བ། ད་དེང་སང་ད་ཡུ་ཊུབ་ད་ད་ག་ལབ་གི་ད་ཚེ་ཕེ་སི་བུག་ད་དེ་ཚོ་པ་ར་ཡི་ཅི་ཆེ་བ་འདི་ལ་CNN ད་དེ་འདྲ་ཅིག་རེད་མ་སོང་། སྔོན་མ་དེ་ཚོ་ལ་CNN ད་BBC ནིའུ་སི་ཟེར་ཆོག་ར། འཛམ་བུ་གླིང་སྐད་གྲགས་ཡོད་མཁན་ཅིག་རེད་བ། CNN ཟེར་ད་འགོ་དང་པོ་བཙུགས་ས་དེ་ཇོར་ཇི་ཡ་ལ་རེད་ད་ཤག་དེ་ནས་དེ་དང་དེ་བཞིན་ག་ཅི། དེ་ནས་ཁོ་ཁོ་ཁོ་ལ་ཟེར་ཆོག་ད། ཁོ་ཁོ་ཁོ་ལ། ཁོ་ཁོ་ཁོ་ལ་ཟེར་ཆོག་ད་འཛམ་བུ་གླིང་མི་པ་ར་དེ་དེ་གལ་སྲིད་ད་ཁོ་ཁོ་ཁོ་ལ་འཐུང་མ་མྱོང་གི་ཡོད་ཀྱི་མ་རེད་ད། ཡིན་ན་ཡང་ད་ཁོ་ཁོ་ཁོ་ལ་ཟེར་བའི་དང་པོ་དང་པོ་ཟེར་ཡ་དེ་ག་ལ་ཟེར་འདུག་ཟེར་ན་ཇོར་ཇི་ཡ་ལ་ཟེར་འདུག་བ། དང་པོ་དང་པོ་འགོ་བཙུགས་ས་བཟོ་ས་དེ། དེ་ཡང་ཇོར་ཇི་ཡ་ལ་རེད་ཤག་ཁོ་ཁོ་ཁོ་ལ་ཟེར་ཡ་དང་། ད་ནི་འཛམ་བུ་གླིང་དེ་སྐད་གྲགས་ཡོད་དེ་ངའི་གཞན་པ་ག་རེ་འདུག་ཟེར་ན། ཇོར་ཇི་ཡ་དེ་ལ་ཡ་ཨ་ནི་ང་ཚོས་ད་གནམ་གྲུ་འགྲོ་མཁན་པ་ར་གནམ་གྲུ་ག་རེ་ཟེར་ན། ཌེལ་ཊ་ཨེར་ལའིན། ཌེལ་ཊ་ཨེར་ལའིན་ཟེར་ཡ་དེ་བྱོས་བ། ཌེལ་ཊ་ཨེར་ལའིན། ཌེལ་ཊ་ཨེར་ལའིན་ཟེར་ཡ་ཅིག་འདུག་བ། ཌེལ་ཊ་ཨེར་ལའིན་ཟེར་ཡ་དེ་དང་པོ་འགོ་བཙུགས་ས་དེ་ཇོར་ཇི་ཡ་རེད་ད་ཤག་ཀམ་པ་ནི་ཆེན་པོ་སྐད་གྲགས་ཆེན་པོ་སོང་། དེ་དང་དེ་བཞིན་ད་ང་ཚོ་ད་ནང་ལ་ཡོད་ད་ཁང་པ་ཡོད་མཁན་འདྲ་པོ་ཅིག་དེ་ཅིག་དཔེ་བཞག་པ་ཡིན་ན། ད་ལྟ་ཧོམ་ཌི་པོ་ཟེར་ཅིག་ཧོམ་ཌི་པོ་ཟེར་དེ་ད་ཕལ་ཆེར་ཨ་རིའི་ནང་ལོགས་ལ་སྐད་གྲགས་ཆེན་པོ་རེད། ད་ཕལ་ཆེར་ག་ས་ག་ལ་སྐད་གྲགས་ཆེན་པོ་ཡིན་པ་100%་རེད། ད་ཧོམ་ཌི་པོ་ཟེར་དེ་འཛམ་བུ་གླིང་ལ་སྐད་གྲགས་ཡོད་མཁན་རེད། ད་ནང་ཆས་ཉོ་ཡ་དེ། ཨོ་དེ་ཡང་འགོ་དང་པོ་བཙུགས་ས་དེ་ཇོར་ཇི་ཡ་ལ་ཆགས་ད་ཤག་དེ་འདྲ་ཅིག་རེད་ཤག་ད་ཇོར་ཇི་ཡ་ད་ལོ་རྒྱུས་ཐུང་ཐུང་ཅིག་བཤད་པ་ན་དེ་འདྲ་ཅིག་རེད་ཤག་ཨ་ནི་དེ་དང་དེ་བཞིན་ད་ལྟ་ང་ཚོ་གལ་སྲིད་ས་ཆ་དེ་ལ་ག་རེ་ཟེར་ན། གལ་སྲིད་སོ་སོའི་ང་ཚོ་བོད་པ་འདྲ་པོ་བྱས་པ་འདྲ། ད་ང་ཚོ་བོད་པ་འདྲ་པོ་ཅིག་བྱས་པ་ན་བོད་པ་500 600་ཟེར་དེ་འདྲ་བྱོས་ས་རེད། བོད་པ་གང་ལ་གང་འཚམ་མང་པོ་ཡོད་མཁན་ཅིག་རེད་ཤག་དེ་དང་དེ་བཞིན་ཆོས་ཚོགས་ཡོད་མཁན་རེད་ཤག་ཆོས་ཚོགས་ང་ཚོ་བོད་པ་ཆོས་པ་ཆོས་ཚོགས་ཁ་ཤས་བྱོས་ས་རེད། ད་ནང་བཞིན་ང་ཚོ་ཨེ་མོ་རི་སློབ་གྲྭ་ཟེར་གྱི་འདུག་ཨེ་མོ་རི་སློབ་གྲྭ་ཟེར་ད་ང་ཚོའི་ལོ་རྟག་པར་གྲྭ་ས་ཁག་ལ་ཡིན་ན་འདྲ། ད་གྲྭ་ས་ཁག་ལ་དེ་ཆོས་བརྒྱུད་ཆ་ཚང་ཡིན་དེ་འདྲ་ལོ་རྟག་པར་ལོ་གཉིས་ཡིན་ན་ལོ་གཅིག་ཡིན་ན་དེ་འདྲ་གཅིག་ལ་གྲྭ་བ་གཉིས་རེ་གཉིས་རེ་གཉིས་རེ་ལེན་གི་འདུག་ད་ཨེ་མོ་རི་སློབ་གྲྭ་སྦྱིན། ཨེ་མོ་རི་སློབ་གྲྭ་སྦྱིན་ལབ་ཀྱི་འདུག་དེ་ ཡོད་ས་དེ་ཨེ་མོ་རི་སློབ་གྲྭ་ཟེར་དེ་ཡོད་ས་དེ་ཇོར་ཇི་ཡ་ལ་རེད་དེ་ཤག་ད་ང་ཚོའི་ནང་ཆོས་དང་ག་རེ་ཚན་རིག་གཉིས་འབྲེལ་མཐུད་བྱས་ས་ཡི། ད་ག་རེ་ཟེར་ན། ད་ང་ཚོས་ལྟོས་ས་འདྲ་པོ་བྱོས་རོགས། ད་རྒྱལ་བ་རིན་པོ་ཆེ་ཨ་ནི་ང་ཚོའི་ནང་ཆོས་དེ་ད་ཚན་རིག་དང་འབྲེལ་མཐུད་བྱེད་དགོས་ཟེར་བྱོས་རོགས། ད་དེ་བྱེད་ས་དེ་གཙོ་བོ་འདྲ་པོ་དེ་ག་རེ་ཟེར་ན་ཨེ་མོ་རི་སློབ་གྲྭ་ཟེར་བྱོས་རོགས། དེ་ནང་ལ་རེད་དེ་ཤག་དེ་ཡོད་ས་དེ་ཇོར་ཇི་ཡ་ལ་རེད་དེ་ཤག་དེ་ནང་བཞིན་ང་ཚོ་ཆོས་ཚོགས་དང་བྱས་པ་ན་ཆོས་ཚོགས་ཕལ་ཆེར་ཁ་ཤས་ཅིག་འདུག་ལོ། ད་ལྟ་ཆོས་ཚོགས་གཉིས་གསུམ་བྱོས་ཡོད་ས་རེད། ཨ་ནི། ད་ལྟ་དེ་གིན་ད་ཇོར་ཇི་ཡ་ལ་ད་ག་རེ་རེད་ཟེར་ན། གལ་སྲིད་ཡང་ཁང་པ་འདྲ་པོ་ཅིག་ཉོས་པ་ཡིན་ན་ཇོར་ཇི་ཡ་ཟེར་དེ་ལ་ཁང་པ་དེ་གོང་ཆེན་པོ་ཞེ་དྲག་རེད་མི་འདུག་ས་ཆ་དེ་ད་གྲི་གྲང་གྲི་གྲང་ཏག་ཏག་ད་ད་ལྟ་འདྲ་པོ་ཞིག་ཕྱི་ཟླ་4་པའི་ཏ་རིག་12་རེད། ལྟོས་དང་སྔོ་ལྡིང་ལྡིང་ཆགས་ཚར་འདུག་ལྟོས་ར་སྔོ་ལྡིང་ལྡིང་། ང་ཚོ་ནུས་ཡོད་དབྱར་ཁ་ནང་བཞིན་རེད་ད། གངས་ཟེར་ཡ་ད་གཏོང་ཡ་འདི་རྦད་དེ་ཁོ་རང་ཛི་རོ་ཡིན་ཟེར་ན་ཕལ་ཆེར་འགྲིག་བསྡད་ངེས་ས་རོ། ལོ་གཉིས་གསུམ་སོང་བཞིན་གི་ལ་གངས་ཐེངས་མ་གཅིག་ཙམ་གཏོང་གི་ཡིན་ན་དེ་འདྲ་ཅིག་མ་གཏོང་གི་ཡོད་ས་མ་རེད། ཨ་ནི་གནམ་གཤིས་ཚ་པོ་ཡིན་དུས་ཚོད་ལ་ཚ་པོ་ཞེ་དྲག་མི་ཉན། གྲང་མོ་ཡིན་དུས་ཚོད་ལ་གྲང་མོ་ཞེ་དྲག་མི་ཉན། ག་རེ་ཟེར་ན་ཇོར་ཇི་ཡ་ད་ཤིང་ནགས་རེད་འདུག་ཤིང་ནགས། ས་ཆ་པ་ར་ཤིང་ནགས་ས་ཆ་འདྲ་པོ་རེད་འདུག་དེ་ཡིན་དུས་ལ་དེ། དེ་འདྲ་ཅིག་རེད་ཤག་ད་ག་ལབ་དགོས་རེད། གནམ་གཤིས་གྲི་གྲང་བྱས་པ་ན་ད་ལྟ། ཨ་ནི། གལ་སྲིད་ཁང་པ་འདྲ་པོ་ཅིག་ཉོས་པ་ཡིན་ན་ཁང་པ་ཧའུ་སི་དེ་འདྲའི་ཆེ་པོ་ཅིག་ཉོས་པ་ཡིན་ན། ཁྲི་50 60། ཌོ་ལར་ཁྲི་50 60 ཁྲི་40 དང་ཁྲི་50 60 ཡང་ན་ཁྲི་30 དེ་འདྲའི་ཡང་ཡིན། གང་ལྟར་ཧའུ་སི་གོང་འདྲ་པོ་དེ་ལྟར་དེ་འདྲ་པོ་རེད་ཤག་ད་ནིའུ་ཡོག་འདྲ་པོ་བྱས་པ་ཡིན་ན་མི་ལིན་གཅིག་དེ་གོང་ལ་རེད་ད་རོ། ད་མི་ལིན་གཅིག་གོང་ལ་རེད་ད་རོ། ཨ་རི་སང་ཉིན། ཨ་ནི་ཇོར་ཇི་ཡ་ཟེར་ས་ཆ་དེ་ལ་དེ་འདྲ་རེད་ཤག་ཁང་པ་གོང་ཆེ་པོ་མི་ཉན། གནམ་གཤིས་ཡ་གྲི་གྲང་ཏག་ཏག་ཟིན་ཉན། ཨ་ནི་བོད་པ་གང་ལ་གང་འཚམ་དེ་ནང་བཞིན་བོད་པ་ཡི་ཆོས་ཚོགས་ཡོད་བསྡད་ཉན། ཨ་ཡ། ཨ་ནི་སྤྱིར་བཏང་ནི་ས་ཆ་ཨེ་རི་ཡ་བྱས་པ་ཡིན་ན་ཨེ་རི་ཡ་ཟེར་ན་ད་ས་ཆ་ཡི་ཡར་ལས་འདྲ་པོ་བྱས་པ་ན་ས་ཆ་སྡུག་པ་དེ་རེད་མི་འདུག་ས་ཆ་ཡག་ཡག་དེ་གྲངས་དེ་ཡིན་ས་རེད། ག་ཟེར་ན་ཡང་ས་ཆ་ཁ་ཤས་ས་ཆ་སྡུག་ཅག་དེ་འདྲ་ཡོད་རོགས་དེ་ཡིན་རེད་མི་འདུག་འོ་དེ་འདྲ་རེད་ཤག་དེ་ནི་གལ་སྲིད་ཡང་བོད་པ་འདྲ་པོ་ད་ནིའུ་ཡོག་ལ་བསྡད་དེ་ཡང་ཡང་ད་མི་ནི་སོ་ཊ་ག་ཡིན་ན་འདྲ་ད། གལ་སྲིད་གནམ་གཤིས་གྲང་མོ་རེད་ད་དེ་འདྲ་བསྡད་པ་ན་དཀོན་མཆོག་སོགས་གཞན་པ་ཅིག་ལ་ཕོག་གི་ནི་ང་འདི་ག་ལ་དགའ་ད་ཟེར་རེད་ཧ་མི་གོ་ངེས་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཇོར་ཇི་ཡ་ཟེར་དེ་ང་དེ་དེ་ལ་སྤོབས་པ་ཡིན་ན་ཡག་པོ་ཡོད་ས་རེད་དྲན་གི་འདུག་ང་འདྲ་པོ་བྱས་པ་ཡིན་ན་ང་རང་འདྲ་པོ་བྱས་པ་ན་ཨ་རིའི་མངའ་སྡེ། ཕལ་ཆེར་མངའ་སྡེ་ག་ཚོད་ལ་འགྲོ་ཚར་ཟེར་ན་ཨ་རིའི་མངའ་སྡེ་49་འདྲ་པོ་ཅིག་ལ་ང་འགྲོ་ཚར་རེད། ཡིན་ན་ཡང་ཨ་རི་ལ་སྤྱིར་བཏང་མངའ་སྡེ་ཡོད་པ་དང་མངའ་སྡེ་50་ཡོད་རེད། ཡིན་ན་ཨ་ལ་སི་ཀ་ཟེར་དེ་ང་འགྲོ་མ་མྱོང་། ཨ་ལ་སི་ཀ་ཟེར་འགྲོ་པ་ཡིན་ན་ཡང་ཁེ་ན་ཌ་དང་ཕར། ཡང་ཁེ་ན་ཌ་ས་ལ་ཕར་འགྲོ་དེ་ནས་ཡང་ཕར་འགྲོ་ནས་ཨ་ལ་སི་ཀ་ལ་ཕར་འགྲོ་དགོས་ཀྱི་འདུག་དེ་ང་འགྲོ་མ་མྱོང་། ཡིན་ན་ཡང་གཞན་པ་པུ་ར་ལ་ཅི་འགྲོ་ཚར་རེད། ང་རང་བྱས་པ་ཡིན་ན་ཡང་སྐྱིད་པོ་དེ་ཨང་དང་པོ་ད་ངས་བཞག་གི་མ་རེད། ད་ཨང་དང་པོ་བཞག་པ་ལ་ག་ཟེར་ན་ང་ཚོ་མི་ཌལ་ཁི་ལ་སི་ལབ་དགོས་རེད་ད། མི་ཉག་རྒན་ཞེ་དྲག་མེད་མཁན་དེ་འདྲའི་ང་རང་ཚོ་འདྲ་པོ་བསྡད་ཐུབ་མཁན་ཨ་ནི་ས་ཆ་སྐྱིད་པོ་ཡིན་མཁན་ཅིག་དེ་འདྲ་ཅིག་བལྟས་པ་ཡིན་ན་ཇོར་ཇི་ཡ་དེ་ང་རང་བྱས་པ་ན་དེ་ཡག་པོ་འདྲ་པོ་ཅིག་མཐོང་སོང་། ཨ་ནི་གལ་སྲིད་ཡང་བོད་པ་ཁ་ཤས་ཡང་ཕྱི་ལོགས་སྤོ་དགོས་དེ་འདྲ་ཡ་ཧ་མ་གོ་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་འདི་དེ་དངོས་གནས་དྲང་གནས་སྐྱིད་པོ་འདྲ་པོ་འདུག་ཨ་ནི་དུས་ཚོད་འདྲ་པོ་བྱས་ན་ད་རིང་འདྲ་པོ་བྱས་པ་ན་ཁྱོད་དུས་ཚོད་འདི་འདྲ་ཅིག་རེད། ཨ་ནི་ཁྱེད་རང་ཚོ་མཐོང་མཐོང་གི་ར་འོད་དེ་དེ་ག་འདྲ་འདུག་ལྟོས་དང་བུ། ག་འདྲ་སྐྱིད་པོ་འདུག་དབྱར་ཁ་དགུན་ཁ་ཟེར་ན་ད་ནི་དེ་ལྟོས་དང་ཕྱི་ཟླ་4་པ་སླེབས་པ་ན་ནིའུ་ཡོག་ད་ད་མི་ནི་སོ་ཊ་དེ་ཚོ་པ་ར་ད་བོད་པ་སྟོབས་ཆེ་ཤོས་ཅིག་རེད། ད་ཡིན་ན་ཡང་དེ་ཚོ་པ་ར་ད་ལྟ་དགུན་ཁ་ནང་བཞིན་རེད། ད་མེ་ཏོག་དེ་ཚོ་ཤར་ལ་མ་ཤར་ལ་བྱས་བསྡད་བསྡད་ཡོད་རེད། ད་འདི་ཚོ་འདྲ་པོ་བྱས་ན་ལྟོས་ར་སྔོ་ལྡིང་ལྡིང་དུ་ཆགས་ནས་ད་པ་དབྱར་ཁ་དབྱར་གནང་འདྲ་པོ་དེ་ཆགས་བསྡད་ཡོད་རེད། ད་དེ་ཚོ་ལ། ཨ་ནི་དེ་འདྲས་ཅིག་རེད། ཨ་ནི་ཚང་མ་ལ་བོད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་ལྟད་མོ་འདི་དེ་འདྲས་ཅན་ཅིག་དུ་ལོས་ལོས་ཅན་ཅིག་བཞག་བཞག་ཡིན། ཨ་ནི་ལྟད་མོ་ཡག་པོ་འདུག་ན་ཨ་ནི་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ཨ་ནི་གལ་སྲིད་ཡང་དེ་ལྟད་མོ་ཡག་པོ་མ་བྱུང་བ་དང་དེ་འདྲས་ཁྱད་མཚར་འདྲ་པོ་འདུག་ན་དགོངས་དག་ལབ་ཡ་ཡིན། ཨ་ནི་དེ་འདྲས་ཅིག་བཞག་བཞག་ཡིན། ཨ་ནི་ཚང་མ་ལ། ཨ་ནི་ཡང་བསྐྱར་ཡང་བསྐྱར་ཡང་ལྟད་མོ་གཟིགས་དུས་ལ་ཡང་ལྟད་མོ་གཟིགས་རོགས་གྱིས་ལབ་ཡ་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ་དང་ཡང་ལོ་ཆུང་ན་མ་ཆུང་ལ་གང་ཤེས། རང་བཙན་རྒྱལ་ལོ་ལབ་ན་མི་འགྲིག་དབུ་མའི་ལམ་རྒྱལ་ལོ་ལབ་ན་མི་འགྲིག་ང་ཚོ་བོད་པ་དེ་ལྕགས་སྲིན་མོ་འདུག་ད་ག་རེ་ལབ་དགོས་ཧ་མ་གོ་ནོ། དང་པོ་ཉིད་བཀྲ་ཤིས་བདེ་ལེགས་ལབ་བྱས་ན་ཡག་ཤོས་དེ་འདྲས་འདུག་ཡ་ཡ། ཨ་ནི་ཙམ་ཙམ་ས་བཤད་དེ་བཤད་ཅིག་བཤད་བཤད་ད་ལྟ་ཚང་མ་བཀྲ་ཤིས་བདེ་ལེགས་དེ་འདྲ་ཅིག་ཡིན་ད།